རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་མངའ་སྡེའི་མང་གར་བ་ནོ་ཤིང་ནགས་འདིའི་ནང་ལ་རེས་གཟའ་ཉི་མ་ནམ་ཡིན་ལ་ཉེ་འཁོར་གྱི་གྲོང་གསེབ་དང་གྲོང་ཁྱེར་གྱི་སློབ་ཕྲུག་ན་གཞོན་ཚོ་ཡོང་ནས་ཕྱེ་མ་ལེབ་དང་བྱིའུ་སོགས་སྲོག་ཆགས་དང་ཤིང་ནགས་གཅེས་སྲུང་བྱེད་ཐབས་ཀྱི་སྐོར་ལ་ཤེས་ཡོན་སློབ་སྦྱོང་བྱེད་ཀྱི་ཡོད་པ་རེད། हमको प्लांट्स और एनिमल्स को हार्म नहीं करना। ང་ཚོས་རྩི་ཤིང་དང་སྲོག་ཆགས་ལ་གནོད་སྐྱོན་བྱེད་རྒྱུ་ཡོད་མ་རེད། ང་ཚོས་ཤིང་སྣ་འདེབས་འཛུགས་བྱས་ནས་ས་ཆ་གང་ས་ལ་ཁང་པ་བཟོ་རྒྱུའི་ཚབ་ལ་ཤིང་ནགས་རྒྱ་སྐྱེད་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཉེ་འདབས་སུ་ཡོད་པའི་བཟོ་ཚོང་དར་རྒྱས་ཆེ་བའི་ས་གནས་འདིའི་ཉེ་འཁོར་དུ་རྒྱ་ཁྱོན་ཧེག་ཊར་270་ཙམ་གྱི་ཤིང་ནགས་མངའ་ཁུལ་འདི་སྲུང་སྐྱོབ་བྱ་རྒྱུ་འདི་ལས་སླ་པོ་མེད་པ་རེད། ས་གནས་ཡུལ་མི་རྣམས་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བ་དང་ཁྲིམས་ཁང་ཁག་གི་ནང་ལ་ཁྲིམས་རྩོད་རིམ་པ་བྱས་པའི་མཇུག་འབྲས་སུ། ལོ་ལྔའི་སྔོན་དུ་མངའ་སྡེ་གཞུང་གིས་ཤིང་ནགས་མངའ་ཁུལ་འདིའི་ནང་ལ་ཁང་པ་སོགས་འཛུགས་སྐྲུན་བྱེད་མི་ཆོག་པའི་དམ་དྲག་གནང་ཡོད་པ་རེད། ཧ་རི་ཡ་ནའི་གྲོང་གསེབ་འདིའི་ནང་ལ་མི་རབས་མང་པོས་མང་གར་བ་ནོ་ས་གནས་འདི་ནི་རྩ་ཆེའི་གཅེས་སྲུང་གི་ནགས་ཚལ་ཞིག་ལ་ངོས་འཛིན་བྱས་ཏེ་སུ་ཞིག་གིས་ཤིང་ནགས་གཅོད་འབྲེག་བྱེད་ཀྱི་མེད་པ་རེད། འོན་ཀྱང་དེང་སྐབས་མངའ་ཁུལ་འདིའི་ཐོག་ལ་དོ་སྣང་ཆེན་པོ་བྱུང་བཞིན་པའི་རྗེས་སུ་ས་གནས་ཡུལ་མི་ཚོས་ཀྱང་ཤིང་ནགས་ཀྱིས་སྐྱེ་དངོས་ཁོར་ཡུག་འཕེལ་རྒྱས་ཀྱི་ཆེད་དུ་གལ་གནད་ཆེན་པོ་ཡིན་པའི་སྐོར་ལ་གོ་རྟོགས་གཏིང་ཟབ་ཏུ་འགྲོ་བཞིན་པ་རེད། ས་གནས་འདིའི་གྲོང་མི་སུ་ནིལ་ཧར་ས་ན་ཡིས་མི་རབས་ན་གཞོན་ཚོ་ལ་ཤིང་ནགས་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་སློབ་གསོ་ལམ་སྟོན་གནང་གི་ཡོད་པ་རེད། डेवलपमेंट भी ज़रूरी है, लेकिन साथ के साथ जो है ཡར་རྒྱས་འཛུགས་སྐྲུན་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོས་ཚོད་འཛིན་བྱེད་དགོས་ཀྱི་རེད། མི་རབས་གཅིག་གིས་རང་བྱུང་ཐོན་ཁུངས་ཚང་མ་བེད་སྤྱོད་བྱས་པ་ཡིན་ན་མི་རབས་རྗེས་མ་ཚོ་ལ་དཀའ་ངལ་ཡོང་གི་རེད། རྒྱ་གར་གྱི་ནང་ལ་མཁའ་རླུང་འབག་བཙོག་ཆེ་བའི་གྲོང་ཁྱེར་འདི་དག་གི་ཉེ་འཁོར་དུ་འཚོ་གནས་བྱེད་བཞིན་པའི་སློབ་ཕྲུག་ཚོ་ལ་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་ཚོར་སྣང་དམིགས་བསལ་ཞིག་ཡོད་པ་རེད། གལ་ཆེ་ཤོས་སུ་ང་ཚོར་སྲོག་རླུང་དགོས་ཀྱི་རེད། ཤིང་ནགས་འདི་ཚོས་ང་ཚོ་ལ་དེ་སྤྲོད་ཀྱི་ཡོད་རེད། जंगल की है, मतलब मैम, जंगल ཤིང་ནགས་ཀྱི་སྲོག་ཆགས་ཚོས་ང་ཚོ་གསོན་པོར་འཚོ་གནས་བྱེད་རྒྱུར་རོགས་པ་བྱེད་ཀྱི་ཡོད་རེད། ཕན་ཚུན་རྟེན་ཅིང་འབྲེལ་བ་དེ་ནི་རང་བཞིན་འབྱུང་བའི་ཁྱད་ཆོས་རེད། वैसे मैम, हमारा भी एक कानून है। ཧ་རི་ཡ་ནའི་མང་གར་བ་ནོ་ས་གནས་འདི་ནི་གྲོང་ཁྱེར་འཛུགས་སྐྲུན་དང་ཁོར་ཡུག་གཅེས་སྲུང་གི་དབར་ལ་འགྲན་རྩོད་ཀྱི་མཚོན་རྟགས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཁོར་ཡུག་ལས་འགུལ་བ་ཚོས་ཤིང་ནགས་མངའ་ཁུལ་འདི་ལྟ་བུ་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་པ་རེད། Cities and citizens in urban areas also need གྲོང་ཁྱེར་དང་གྲོང་རྡལ་ཁག་ཏུ་གནས་སྡོད་བྱེད་མཁན་མི་མང་ཚོ་ལ་ཡང་སྔོ་ལྗང་གི་ས་ཁུལ་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ཡང་མཁའ་རླུང་གཙང་མ་དང་འཐུང་ཆུ་དགོས་ཀྱི་ཡོད་རེད། འདི་ཚོ་ཚང་མ་གྲོང་ཁྱེར་གྱི་མཐའ་འཁོར་དུ་ཡོད་པའི་ཤིང་ནགས་འདི་ཚོས་སྤྲོད་ཀྱི་ཡོད་རེད། གལ་སྲིད་ང་ཚོས་ས་ཁུལ་དེ་སྲུང་སྐྱོབ་བྱས་ནས་འཛུགས་སྐྲུན་བྱས་པ་ཡིན་ན་གྲོང་ཁྱེར་དེ་བདེ་སྐྱིད་དང་སྐྱེ་དངོས་ཁོར་ཡུག་གཅེས་སྲུང་གི་ས་གནས་ཤིག་ཆགས་ཀྱི་རེད། ས་ཁུལ་འདིའི་སློབ་ཕྲུག་ན་གཞོན་ཚོས་ཁོར་ཡུག་གཅེས་སྲུང་གི་ཐབས་ཤེས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པ་དང་། མི་མང་གཞན་ཚོས་ཀྱང་རང་བཞིན་འབྱུང་བའི་ཕན་ནུས་ལ་བསྔགས་བརྗོད་བྱ་ཐབས་སུ་སློབ་སྦྱོང་བྱེད་བཞིན་པ་རེད། इसलिए पत्थर लगाए थे वहाँ से। ང་ཚོས་རྡོ་བཞག་ནས་ཆུ་རགས་བཟོས་ཏེ་ས་གཞི་སྲུང་སྐྱོབ་བྱེད་ཀྱི་ཡོད། འདིས་ཤིང་ནགས་ལ་ཕན་ཐོགས་རེད། पेड़ पौधे और ཤིང་སྡོང་དང་བྱིའུ་ཕྱེ་མ་ལེབ་འདི་ཚོ་ནི་མཛེས་སྡུག་ལྡན་པ་འདུག་ང་རང་འདི་ཚོ་མང་པོ་ཞིག་མུ་མཐུད་ནས་མཐོང་འདོད་འདུག་དེར་བརྟེན་སློབ་ཕྲུག་ན་གཞོན་འདི་དག་ལ་ཁོར་ཡུག་གཅེས་སྲུང་གི་གོ་རྟོགས་དང་སེམས་ཁུར་ཇི་ཙམ་གཏིང་ཟབ་པ་བྱུང་བ་དེ་ཡིས་མ་འོངས་ཕུགས་རྒྱང་རིང་པོར་གྲུབ་འབྲས་ཆེན་པོ་ཡོང་ངེས་ཡིན་པ་རེད། I hope कि आगे ये ངའི་རེ་འདུན་ལ་ད་ལྟའི་མི་རབས་ན་གཞོན་ཚོ་ལོ་ལྔའམ་10་ཙམ་གྱི་རྗེས་སུ་འགོ་ཁྲིད་ཀྱི་འགན་ཁུར་ལྡན་པའི་མི་སྣར་གྱུར་པའི་སྐབས་ལ་ཁོང་ཚོས་མང་གར་བ་ནོ་ས་ཁུལ་འདིའི་ཁོར་ཡུག་གཅེས་སྲུང་བྱ་རྒྱུར་ལས་འགན་ཆེན་པོ་སྒྲུབ་པའི་རེ་བ་བྱེད་ཀྱི་ཡོད། मंगर के लिए, मंगर बनी के लिए। དེར་བརྟེན་འདི་ནི་ཧ་ཅང་གལ་ཆེན་པོ་ཡིན་ཀྱང་མང་གར་ས་གནས་འདིའི་རང་བྱུང་ཁོར་ཡུག་ལ་གནོད་འཚེ་སྔོན་འགོག་བྱ་རྒྱུར་དམིགས་ཏེ་མང་གར་བ་ནོ་ས་གནས་འདི་ཤིང་ནགས་གཅོད་འབྲེག་མི་ཆོག་པའི་མངའ་ཁུལ་ཞིག་ཏུ་ད་ལྟ་གསལ་བསྒྲགས་བྱས་མེད་པར་བརྟེན་ས་གནས་ཡུལ་མི་ཚོས་འདིའི་ཐད་ལ་བློ་འཚབ་བྱེད་མུས་ཡིན་པ་རེད།